སློབ་རྒྱུད་ཀྱི་འགོ་ཁྲིད་རྣམ་པ། དགེ་རྒན་རྣམ་པ། སློབ་གྲོགས་རྣམ་པ། ཕྱི་དྲོའི་གྲྭ་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་མཚོན་ན་ཡིག་གཟུགས་ལ་དེ་མོ་དེ་འབྲི་མི་ཤེས་ཏེ། ད་དེ་མོ་དེ་ཡིན། འོན་ཀྱང་ད་ན་ནིང་ཆུ་ཀན་ལྷོ་ཁུལ་གྱི་ཡིག་གཟུགས་མཐུན་ཚོགས་འདི་ཚུགས་ད་ཚོགས་ན། ཡིག་གཟུགས་མཐུན་ཚོགས་ཀྱི་ཁོངས་མི་བཅས་བསྡུས་ཏེ། ད་རང་གིས་ནས་བཤད་ན་ཡིག་གཟུགས་ལ་རྗེས་སུ་ཡི་རང་བྱེད་མཁན། ཡིག་གཟུགས་ལ་དགའ་མོས་ཡོད་མཁན་ཞིག་གི་ངོས་ནས་ད་ཡིག་གཟུགས་མཐུན་ཚོགས་ཀྱི་ཞུགས་སྟངས་རེད། ཡིག་གཟུགས་མཐུན་ཚོགས་ཀྱི་ཞུགས་ཡོད་ན་ར་ཡིག་གཟུགས་མཐུན་ཚོགས་ཡོངས་རྫོགས་ཀྱི་ནང་ནས་ཡིག་གཟུགས་ལ་དགའ་མཁན་ཡིན་པ་མ་གཏོགས་ཀྱི་ཡིག་གཟུགས་གཏན་ནས་འབྲི་མི་ཤེས། དེ་མི་ཚད་པའི་སུ་རེད་ཟེར་ན་ཡིག་གཟུགས་མཐུན་ཚོགས་ཀྱི་ཁོངས་མི་ཧྲིལ་བོའི་ནང་ན་ཡི་གེ་ཟིག་འབྲི་མི་ཤེས་ནོ། ཡིག་གཟུགས་འབྲི་མི་ཤེས་ནོ་ཕལ་ཆེར་ང་ཁེར་རོ་ལྟ་བུ་ཡིན་གྱི་རེད། འོན་ཀྱང་དེ་མོ་ལྟ་བུ་ཡིན། དེ་འདང་ན་ཡིག་གཟུགས་ཀྱི་ཉམས་མྱོང་ཡང་ན་ཡིག་གཟུགས་ཀྱི་ཅི་རེད་ཟེར་ན། གཞུང་ལུགས་ལག་ལེན་ལ་སོགས་པ་གང་ཡང་མེད་པ་ཞིག་ནས་དེ་རིང་འདི་ནས་ཡིག་གཟུགས་ཀྱི་སྐོར་ནས་སྐད་ཆ་རེ་བཤད་དགོས་ན་སྤྱིར་དཀའ་ཁག་ཡོད་ནི་ཡང་ད་ལྟའི་ཆུ་ཚད་འདྲ་དེ་མོ་མེད་ནི་དེ་མོ་ཟིག་ཡིན། འོན་ཀྱང་ཡིག་གཟུགས་མཐུན་ཚོགས་ཀྱི་དྲུང་ཡིག་ཆེན་མོ་སྐལ་བཟང་དོན་གྲུབ་ཀྱིས་ད་སྐུལ་མ་ཡང་ཡང་གནང་སྟེ། ད་དེའི་ངོ་ལྡོག་མ་ཐུབ་པར། ད་གཅིག་ནས་དེའི་ངོ་ལྡོག་མ་ཐུབ་པ། གཉིས་ནས་དེ་རིང་གི་བྱ་འགུལ་འདི་ཤིན་ཏུ་ནས་ཀྱང་བྱ་འགུལ་གལ་ཆེ་བ། བྱ་འགུལ་དོན་སྙིང་དང་ལྡན་པ་དེ་མོ་ཟིག་རེད་ཟེར། ཆི་ཟིག་རེད་ཟེར་ན། རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་ཚུགས་ནས་ལོ་འཁོར་100་ཐམ་པ་ལོན་པ་ལ་དགའ་སྟོན་དང་། དེ་ནས་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་ཐོན་ལ་ཉེ་བའི་ད་དུས་ཚོད་ལོངས་སྤྱོད་ཐོན་བཏང་ན། འདི་ལ་རྗེས་སུ་ཡི་རང་གི་ཚུལ་དུ་ད་མི་ཁོམ་པའི་བར་ནས་ད་དེ་རིང་འདི་ཡོང་ནས་རྣམ་པ་ཚོ་སྐད་ཆ་ཆ་ཚུལ་ཞུ་གི་ཡིན་ཟེར་དེ་ཡིན། དེ་ཡིན་ན་དེ་རིང་ངས་བཤད་རྒྱུ་གི་ནང་དོན་འདྲ་འགྲོ། ནང་དོན་གནད་བསྡུས་ཡིན། ད་དུས་ཚོད་ཀྱི་དབང་གིས་ཁྱོད་མང་བོ་བཤད་ཁོམ་མེད་གི། དེ་འདང་ན་ནང་དོན་གནད་བསྡུས་ཀྱི་ཚུལ་དུ་ནང་དོན་གནད་བསྡུས་ཟིག་གི་རྣམ་གྲངས་འགྲོ་དགུ་ན་འདྲ་བཤད་ལ་བསམ་གི་ཡོད་དེ་ཟེར། དེ་འདང་ན་དང་པོ་གང་ཡིན་ཟེར་ན། ཁྱོད་ད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ཆི་ཟིག་རེད་ཟེར་ན། ཡིག་མཁན་མང་བོ་བྱུང་། ཡིག་མཁན་མང་བོ་བྱུང་དུས་དེ་རིགས་ཀྱིས་ཡིག་མཁན་ངར་བ། ཡིག་མཁན་གསར་གཏོད་པ། ཡང་ན་གཞན་དང་མི་འདྲ་བའི་ཡིག་མཁན་དེ་མོ་ཕུལ་དུ་བྱུང་བ་བྱུང་ན། ཡི་གེ་གི་རྟིང་ཟེར་གྱི་དེ་མོ་འབུལ་གྱི་ཟེར། ཡི་གེ་གི་རྟིང་ཟེར་གོ་ནོ་དེ་བོད་ཡིག་གི་ད་གི་ཚེག་སྡེབ་ཡིན་དོ་ན། ས་ཏ་བཏགས་སྟ་ང་ས་ཞབས་སྟེང་དེ་ཟེར། ས་ཏ་བཏགས་སྟ་ང་ས་ཞབས་སྟེང་ཟེར་གོ་ནོ་དེ་ཡིག་གཟུགས་གསར་གཏོད་ཡེད་སྟངས་ཁ་ན་འདྲ། ཡང་ན་ཡིག་གཟུགས་ཕུལ་དུ་བྱུང་བ་ན་འདྲ། དེ་མོ་དེ་ཡོད་ན་ད་དེ་དག་གིས་ཆི་རེད་ན་ཡིག་གཟུགས་ཕུལ་དུ་བྱུང་བ་བྲིས་ནས་རྒྱལ་པོ་སྤྱན་གཟིགས་བསྒྲིགས་ནས་རྒྱལ་པོ་ཡར་འབུལ་ནས་བལྟས་ན་ད་རྒྱལ་པོ་རྒྱུག་འགྲོ་ནི་ཟིག་རེད། དེ་ནང་ན་རྒྱལ་པོ་གིས་དེ་དང་མཐུན་པའི་ད་བྱ་དགའ་ཐོབ་ཐང་གདན་ཐོབ་ལ་སོགས་པ་གནང་རྒྱུ་གི་དེ་མོ་སྲོལ་ཡོད་གི་ཟེར། དེ་ནང་ན་དེ་རིང་ང་ཚོས་ཆི་རེད་ཟེར་ན་བཅོས་བསྒྱུར་སྒོ་འབྱེད་བྱས་ཚུན་ཆད་ནས་ད་ཕྱི་བོད་ཆོས་ཀན་ལྷོ་ཁུལ་གྱི་བྱུང་ནོ་གི་ཡིག་གཟུགས་ཀྱི་གྲུབ་འབྲས་འདི་རླབས་ཆེ་བའི་ཀྲུང་གོ་གུང་ཁྲན་ཏང་ལ་དུས་རབས་དང་མཐུན་པའི་སྒོ་ནས་རྟིང་ཟིག་འབུལ་རྒྱུ་བྱུང་ནོ་འདི་ཨེ་མ་བ་རྨད་བྱུང་སྐལ་བ་བཟང་། ང་རང་ག་ཡིན་ན་རྗེས་སུ་ཡི་རང་བྱ་གི་ཡོད་ཟེར་ནོ་དེ་ཡིན། དེ་དང་སྦྲགས་ཏེ། ད་འདི་ན་གསར་འགོད་པ་སློབ་མ་མང་བོ་ཡོད་གི། འདི་ཆོ་བློ་ཁ་དང་འཚམ་པའི་སྒོ་ནས་ངས་བོད་ཀྱི་ལོ་རྒྱུས་སྔ་དར། ད་གི་བོད་ཀྱི་ལོ་རྒྱུས་ཐོག་གི་ཡིག་གཟུགས་སྔ་དར། ཡིག་གཟུགས་བར་དར། ཡིག་གཟུགས་ཕྱི་དར། ཡིག་གཟུགས་ཡང་དར་བཅས་ཀྱི་ལོ་རྒྱུས་ཟེར་རིམ་དུ་སྔ་མ་ཡིན་བཤད་ལ་བསམ་གི་ཡོད། དེ་འདང་ན། དང་པོ་གང་རེད་ཟེར་ན། འུ་ཆོ་ཐོན་མི་སམ་བྷོ་ཊ། ད་འུ་ཆོ་འདི་རྒྱུད་ཀྱི་དགེ་སློབ་ཚང་མ་གི་ད་ཤིན་ཏུ་རྒྱུས་ཡོད་པའི་བོད་ཀྱི་གངས་ཅན་ཡི་གེའི་བྱེད་པོ་ཐོན་མི་སམ་བྷོ་ཊ། ཁོང་རིགས་ཀྱི་བར་སྣང་ལ་གནམ་ལ་འགྲན་འདྲ་གི་ཡིག་གཟུགས་གསར་གཏོད་བྱེད་དུས་རྩ་ནས་ཆི་ཟིག་རེད་ཟེར་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་ད་ལོ་ཙཱ་བ་ཆེན་པོ་ཅོག་རོ་ཀླུའི་རྒྱལ་མཚན་དང་། ཡང་ན་སྐ་བ་དཔལ་བརྩེགས་རྣམ་གཉིས། ཡང་ན་མིང་གཞན་ལ་ལོ་ཙཱ་བ་དང་ཡིག་མཁན་བཀྲ་ཤོ་རྣམ་གཉིས་ཟེར། ཐོན་མི་སམ་བྷོ་ཊ་གིས་བཟུང་ནས་ཁྲི་སྲོང་ལྡེ་བཙན་གྱི་བར་དུ་བྱོན་པའི་ཡིག་མཁན་བཀྲ་ཤོ་རྣམ་གཉིས་ཀྱི་བར་བྱུང་ནོ་གི་ཡིག་གཟུགས་དེའི་བར་དུ་ད་འུ་ཆོ་ཡིག་གཟུགས་སྔ་དར་ཟེར་ནས་ལོ་རྒྱུས་བཤད་གི་ཡོད་གི། དེ་དང་ན་འདིའི་རྗེས་མ་རིགས་ད་མང་མང་ན་སློབ་གྲོགས་རྣམ་པས་རིམ་གྱིས་སློབ་སྦྱོང་བྱེད་དེ་ཟེར། དེ་ནས་གཉིས་པ་གང་རེད་ཟེར་ན། འུ་ཆོ་ལོ་རྒྱུས་ལ་དགའ་གི་ད་ཁྲི་དར་མ་འུ་དུམ་བཙན་པོ། བཙན་པོའི་རྒྱལ་རབས་ཀྱི་མཐའ་མ་དེའི་ཆི་རེད་ཟེར་ན། ད་བསྟན་པ་ལ་སོགས་པ་བསྣུབས་བཏང་ནས་རྫ་གི་ད་ཡིག་གཟུགས་ཡིག་མཁན་ཟིག་ད་ཆི་རེད་ཟེར་ན། ཡིག་མཁན་སྒྲོ་གཉའ་ཁྲི་ཟེར་གྱི་དེ་མོ་གི་ཡིག་མཁན་མཆོག་ཏུ་གྱུར་པ་བྱུང་ནས། དེའི་ཆི་རེད་ཟེར་ན་ཡི་གེ་གི་རིགས་དང་རྣམ་པ་དབྱིབས་དང་གསར་གཏོད་ཡོད་པོ་ཡིག་གཟུགས་ནོ་དེའི་ཡིག་གཟུགས་དེ་ཡང་ཡིག་གཟུགས་བར་གསར་ཟེར། བར་གསར་ཟེར་གོ་དུས་བ་ར་བཞག་བར། ས་ར་བཞག་གསར་ཡིན་རྒྱུ། ཡིག་གཟུགས་བར་དུ་དར་བའི་ཡིག་གཟུགས་གསར་བ་དེ་ནི་ཨེ་ཡིན་ན་བསམ་གྱི་གོ། དེའི་སྐབས་ལ་དར་ནོ་ཡིག་གཟུགས་རྙིང་ཡིག་གཟུགས་བར་གསར་རེད། དེའི་འཕྲོ་ནས་ད་བསྟན་པ་ཕྱི་དར་གྱི་སྐབས་ཀྱི་ད་སྐད་དུ་གྲགས་པའི་ཡིག་མཁན་ཁྱུང་པོ་གཡུ་ཁྲི་གི་སྐབས་ལ་དར་ནས་དེ་གི་བཟུང་ནས་ད་ཆི་རེད་ཟེར་ན་ད་འུ་ཆོ་བཅིངས་འགྲོལ་མ་ཡེད་གོང་གི་བར་དུ་དར་ནོ་དེ་ད་ཧ་ལམ་ད་ཡིག་གཟུགས་ཕྱི་དར་ཟེར་མྱིང་འདོགས་གི་ཡོད་གི། དེ་ནང་ན་ཡིག་གཟུགས་སྔ་དར་བར་དར་དེ་ནས་ཕྱི་དར་ཟེར་ནས་ད་ལོ་རྒྱུས་ཀྱི་དུས་རིམ་མི་འདྲ་བ་གསུམ་ལ་ད་འདི་ནས་ལོ་རྒྱུས་ཀྱི་ཟིན་བྲིས་བཀོད་ཡོད་གི། དེ་ནང་ན་ང་རང་གི་བསམ་བློ་ཟིག་ལ་ཡིག་གཟུགས་སྔ་དར་དང་བར་དར་ཕྱི་དར་ལ་སོགས་པ་ཡོད་དང་ན་ད་དེ་རིང་གི་སྐབས་སུ་བ་ད་ཆི་མོ་ཟིག་རེད་ན་ད་ཀྲུང་གོ་གུང་ཁྲན་ཏང་གིས་བཅོས་སྒྱུར་སྒོ་འབྱེད་བྱས་ཚུན་ཆད་དང་ཡང་ན་ཏང་གི་ཡང་དག་པའི་སྲིད་ཇུས་ཀྱི་ངེས་འབེབས་བྱུང་བ་ནས་བཟུང་སྟེ་ད་བོད་ནང་ན་འུ་ཆོ་བོད་ཀྱི་ས་ཆ་ཀུན་ཏུ་མི་རིགས་སློབ་གསོ་དར། མི་རིགས་སློབ་གསོའི་མཇུག་ཐོག་དེ་མ་ཐག་ཏུ་ཡིག་གཟུགས་ཀྱི་རིགས་རྣམ་པ་སྣ་ཚོགས་ད་དར་ཡོད། ད་ཆར་ཤུལ་གྱི་ཤ་མོ་རྡོལ་བ་བཞིན་དུ་ད་ཡིག་གཟུགས་དེ་རབ་ཏུ་དར་ཡོད་རེད་ཟེར། དེ་དར་བ་ལ་ད་ཟེར་ནས་ངས་ཡིག་གཟུགས་ཡང་དར་གྱི་བསྟན་པ། ཡིག་གཟུགས་ཀྱི་ཡང་དར་དུས་རབས་དེ་ཟེར་ནས་ད་མྱིང་བཏགས་ནི་ཡིན་དེ་ཟེར། དེ་ནང་ན་ད་སྔ་ཡན་ཆད་ཀྱི་ལོ་རྒྱུས་དང་ཡིག་གཟུགས་སྔ་དར་གྱི་རིམ་པ། བར་དར་གྱི་རིམ་པ། ཕྱི་དར་གྱི་རིམ་པ། ཡང་དར་གྱི་རིམ་པ། འདི་མོ་ཟིག་ད་གི་རིམ་པ་ཕལ་ཆེར་བཞི་འདྲ་འདྲ་ཟིག་ད་དུས་རིམ་འདྲ་འདྲ་སོང་ཟིག་བསམ་གྱི་འདུག་དེ་ནང་ན་དུས་རིམ་གསུམ་པ་བཞི་བ་མོ་བསྟན་པ་ཡང་དར། ཡིག་གཟུགས་ཀྱི་བསྟན་པ་ཡང་དར་གྱི་སྐབས་འདི་ལ་མཚོན་ན་ད་ལྷག་པར་དུ་ཀན་ལྷོ་ཁུལ་བཟོ་མཚོན་ན་ད་ཤིན་ཏུ་ནས་ཀྱང་ཡིག་གཟུགས་ཀྱི་གྲུབ་འབྲས་ཡོད་ནི་ཡིག་གཟུགས་ཀྱི་ལོ་རྒྱུས་རིང་ནི་ད་དེ་མོ་ལྟ་བུ་རེད། དེ་ཡིན་དུས་རྒྱུ་མཚན་གང་རེད་ཟེར་ན་ད་འུ་ཆོ་ཀན་ལྷོ་ས་ཆ་གི་ད་ཁ་རྩང་དེ་རིང་གི་དབང་དུ་བྱས་ན་ཐེ་བོ། དེ་ནས་འབྲི་ཆུ། དེ་ནས་ཏུང་ཁྲོན། ཐན་ཁྲང་ཟེར་གྱི་ས་ཆ་དེ་དེ་ཚོ་རིགས་ཀྱི་ད་ན་ནིང་ཕྱི་ནང་འུ་ཆོ་གནའ་གི་ཞང་ཞུང་གི་རིག་གནས། གནའ་གི་བོན་པོ་གི་རིག་གནས། ད་འདི་མོ་གི་རིག་གནས་ཕུན་སུམ་ཚོགས་པ་དེ་མོ་གི་ཡིག་གཟུགས་ཀྱི་དུས་ད་གི་གནའ་རབས་ཀྱི་རིག་གནས་རིགས་ཀ་ད་གནའ་ཡིག་གི་བྲིས་ཡོད་ནོ་གི་ད་དཔེ་ཆ་ར་བསྟན་བཅོས་རབ་དང་རིམ་པ་བྱོན་ནས་ད་ཁ་རྩང་དེ་རིང་འཛམ་གླིང་ལ་སྐད་དུ་གྲགས་པ་དེ་མོ་རེད། དེ་ནང་ན་དེའི་ཡིག་གཟུགས་དེ་དག་གི་ནང་ནས་ཁྱད་པར་དུ་ད་འབྲི་ཆུ། ཐེ་བོ། ཏུང་ཁྲོན་ལ་སོགས་པ་གི་སྙན་ནོ་གི་ཡིག་གཟུགས་དེ་དག་ལན་ཀྲུའུ་མི་རིགས་སློབ་གྲྭ། ལན་ཀྲུའུ་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་ཝང་ལི་ཐར་ལ་སོགས་པ་གི་ཕྱོགས་བསྒྲིགས་ཀྱིས་དཔར་ར་བཏབ། དེ་མོ་དེ་ཡིག་གཟུགས་དེ་རྒྱལ་ཁབ་ཀྱི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་དེ་མཐོང་ཆེན་ཡིན། ཡང་ན་ཟེར་ན་ད་གི་གཟེངས་བསྟོད་ཀྱི་ཚུལ། ད་དེ་འདྲ་དེ་རབ་དང་རིམ་པ་ཡིན་ནི་རེད། ལྷག་པར་དུ་འུ་ཆོའི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཙུང་ལི་ལི་ཁེ་ཆང་ད་ལོ་ཁ་ཤས་ཀྱི་སྔོན་ན་འུ་ཆོ་ཁྱིམ་མཚེས་ཀྱི་རྒྱལ་ཁབ་བལ་ཡུལ་རྒྱལ་ཁབ་ལ་འཚམས་འདྲི་ཡོང་དུས་ད་སོང་ན་འུ་ཆོ་ཀན་ལྷོ་ནས་ཡོང་ནོ་གི་འབྲི་ཆུ་དང་ཐེ་བོ་ཏུང་ཁྲོན་ནས་ཡོང་ནོ་གི་གནའ་རབས་ཀྱི་བོན་གྱི་རིག་གནས་ཀྱི་ཡིག་གཟུགས་ཀྱི་བྲིས་ཡོད་ནོ་ལག་བྲིས་མ། དེ་ད་པར་རྒྱག་ནི་དཔེ་ཆ་བྲིས་ཡོད་ནོ། ད་ལན་ཀྲུའུ་སློབ་གྲྭ་ཆེན་མོ་གི་བྲིས་ཡོད་ནོ་དེ་རིགས་རྒྱལ་ཁབ་ཀྱི་ལེགས་སྐྱེས་ཡིན། ད་བལ་བོ་ཐམས་ཅད་ནང་ནས་རེད་ཟེར། ད་འདི་དང་འདིའི་ཐོག་ནས་ར་འུ་ཆོ་ཀན་ལྷོ་ཁུལ་གྱི་ཡིག་གཟུགས་འདི་ཕུན་སུམ་ཚོགས་པ་ཡིན་ནོ། ལོ་རྒྱུས་རིང་ནོ་དེ་ཚོ་མཚོན་གི་འདུག་ཟེར། དེ་ད་ཉེ་རབས་ཀྱི་ཐོག་ནས་བཤད་ན་ད་ཅི་རེད་ཟེར་ན་འུ་ཆོ་ཀན་ལྷོ་ཁུལ་གྱི་ཅོ་ནེ་རྫོང་། ཅོ་ནེ་རྫོང་ཐོག་ན་གནའ་སྔ་མོའི་འུ་ཆོ་ས་གནས་དཔོན་པོ། ཅོ་ནེ་དཔོན་པོ་རིམ་པར་བྱུང་བ་དེ་ཐམས་ཅད་པོ་གི་ཅི་རེད་ཟེར་ན་ད་གི་ས་གནས་ཀྱི་རིག་གནས། ས་གནས་ཀྱི་ཅི་རེད་ཟེར་ན་སྲིད་འབྱོར་རིག་གསུམ་ལ་སོགས་པ་དར་སྤེལ་གཏོང་བ་ལ་མཛད་རྗེས་རབ་ཏུ་ཆེ་བ་ཞིག་ནི་མི་ཚད་གི། ལྷག་པར་དུ་ཅོ་ནེ་བཀའ་འགྱུར་ཟེར་ནས་ད་འཛམ་གླིང་ན་སྐད་དུ་གྲགས་པ། ད་ཆུ་ཨ་མི་རི་ཀ་ན་ཡོད་ནི། འཇར་པན་ན་ཡོད་ནི། རི་བོ་རྩེ་ལྔ་ན་ཡོད་ནི། ད་ཆུ་ནུབ་བྱང་གི་སློབ་གྲྭ་ནང་ན་ཡོད་ནི། དེ་ནས་བླ་བྲང་དགོན་པའི་ནང་ན་ཚར་གཉིས་ཡོད་ནི། ད་དེ་མ་གཏོགས་གི་དེའི་བཀའ་འགྱུར་གི་དཔར་དུ་ར་ད་ཕལ་ཆེར་མེད་ནི། དེང་སང་ནང་ཁ་འཛམ་གླིང་ཡོངས་ན་དཀོན་པའི་ད་ཆི་ཟིག་རེད། ཤེས་རིག་གི་བསྟན་བཅོས་ཆེན་པོ་ཡོང་ཟེར་ནི། འཛམ་གླིང་ཡོངས་ན་མང་པོ་ནི་དེ་མོ་བསྟན་བཅོས་རེད། དེ་ཚོ་ར་འུ་ཆོ་ཅོ་ནེ་བསྟན་འགྱུར་དེ་དེ་མོ་གྲགས་ཆེན་བྱུང་ནི། ཅོ་ནེ་བསྟན་འགྱུར་གྲགས་ཆེན་བྱུང་ནོ་དེ་ཚོ་ར་ཆི་ཟིག་རེད་ཟེར་ན། ད་སྐད་དང་མ་ཡིག་གཟུགས་ལ་བརྟེན་ནས་ད་སྔ་མ་ཡིན་ནི་ཟེར་རེད་ཟེར་ན་མ་ཡིག་ལ། ཡིག་གཟུགས་དེ་དག་ཡིག་མཁན་དག་གིས་ད་ཅི་དཔར་ར་བརྐོས་ནས། དཔར་བརྐོ་དུས་ད་སོང་ན་ཅོ་ནེ་དཔོན་པོ་གི་དེ་སྦྱིན་བདག་ཡིན། སྦྱིན་བདག་ཡིན་དུས་ད་སོང་ན་དཔར་གི་ཟབ་ཚད། ཡི་གེ་གི་ཆེ་ཆུང་། དེའི་ནང་གི་གོས་ནོ་བཟང་ངན་ལ་སོགས་པ། གླ་ཆ་ཟེར་གསེར་གི་བྱེ་མ་དང་ཐམས་ཅད། གསེར་གི་བྱེ་མ་དེ་ད་ཆི་རེད་ན་པར་ཁང་གི་བླུགས་ནས་དེ་ཐམས་ཅད་པོ་གླ་ཡོན་ན་བྱིན་ནས། དེ་ནས་ད་ཆི་རེད་ན་ཅོ་ནེ་དེ་ནས་དག་ཡིག་ར་དེ་མོ་དེ་ཡི་གེ་གི་དག་ཆ་ཡོད་མེད་ལ་སོགས་པ་ད་ཞུ་དག་ཡིན། ཡང་དེ་གི་ད་འབངས་ཕལ་བ་ཟོག་རྫི་རྒད་པོ་ཡན་ཆད་གི་ད་དག་ཡིག་ཤེས་ནས། རིག་གནས་ཤེས་ནས། ད་ཅིག་ཅིག་ད་བསྟན་འགྱུར་གི་མ་ཕྱི་ཚོ་ཞུ་དག་ཡེད་ཐུབ་ནས་དེ་མོ་གི་ལུང་བ་ཡོད་པའི་རྒྱུ་མཚན་གྱིས་དེང་སང་ནང་ད་ཅོ་ནེ་ཁོང་ན་ཡུལ་སྐོར་ལྗོངས་རྒྱུ་ཡེད་ས་གི་དག་ཡིག་ལུང་ཟེར་གྱི། ད་ཡིག་གུ་ཟེར་གོ་ནི་འདི་ཚོ་ར་ཅོ་ནེ་བཀའ་འགྱུར་ཞུ་དག་ཡེད་ས་གི་ལུང་བ་ཡིན་པའི་རྒྱུ་མཚན་གྱིས་ད་དག་ཡིག་ལུང་བ་ཡིན་ཟེར་ནས་ད་འུ་ཅག་དམངས་ཁྲོད་ན་བཤད་གོ་ནི་དེ་མོ་ལྟ་བུ། དེའི་ཐོག་ནས་བླ་བྲང་དགོན་པ་གི་ད་ཡིག་གཟུགས་ལྟ་བུ་ཡིན་ན། ད་ཁོང་ཀུན་མཁྱེན་སྐུ་ཕྲེང་གཉིས་པའི་སྐབས་སུ་ སྐབས་སུ་མཚོན་རྒྱུ་ན་ད་ཀུན་མཁྱེན་སྐུ་ཕྲེང་གཉིས་པ་ལྷ་ས་ཐེངས་མ་གཉིས་ཡོད་རེད། ལྷ་ས་ཐེངས་མ་རྫ་མ་ཡོད་ད་སོང་ན་ད་ཡུལ་དབུས་གཙང་ན་ཡོད་ནོ། ནོར་བུ་གླིང་ག་གི་ནང་ན་ཡོད་ནོ། པོ་ཏ་ལ་གི་ནང་ན་ཡོད་ནོ། ཡང་གཙང་བཀྲ་ཤིས་ལྷུན་པོ་གི་འུ་ཚོ་དཔེ་མཛོད་གི་ནང་ན་ཡོད་ནོ། བླ་བྲང་ས་སྐྱ་ར་མདོ་སྨད་ན་མེད་ནོ་གི་བསྟན་བཅོས་དཔག་ཏུ་མེད་པ། བསྟན་བཅོས་རེ་རེ་ལ་གསར་ཤིང་18་18་བྱས་ནས་ད་ཡིག་མཁན་མང་བོ་ཡི་གེ་འབྲི་གི་ཅིག་དེ་དུས་ད་སོང་ན་ད་དཔར་ཁང་གོ་གོ་ན་གློག་ལྕགས་གི་མཐུན་རྐྱེན་མི་འཛོམས་གི། དེ་སོང་ན་ཁ་ཚང་ཡིག་མཁན་གྱི་ཞིབ་འབྲི་ཡེད་གི་ཅིག་ནས། ཁ་སང་ཁ་སང་ད་ཅིག་བསྟན་བཅོས་ད་བོད་ཁ་བ་ཅན་ལ་ཕལ་ཆེར་ཡོད་དོ་ཅོག་དེ་བླ་བྲང་དགོན་པ་ནང་གདན་འདྲེན་ཡེད་ནས་དེ་མོ་ལྟ་བུ་རེད། ན་ནིང་གཞེས་ནིང་གཙང་བཀྲ་ཤིས་ལྷུན་པོ་གི་ད་པཎ་ཆེན་རིན་པོ་ཆེ་གི་གདན་ས་རེད། པཎ་ཆེན་རིན་པོ་ཆེ་གི་གདན་ས་གཙང་བཀྲ་ཤིས་ལྷུན་པོ་བཟོ་ན་པཎ་ཆེན་སྐུ་ཕྲེང་རིམ་བྱོན་གི་གསུང་འབུམ་དེ་ཚོ་མེད་གི་ར་ཆི་ཟིག་རེད་ཟེར་ན། ད་འུ་ཆོ་བླ་བྲང་དགོན་པ་ནང་ན་ད་ཀུན་མཁྱེན་འཇིགས་མེད་དབང་པོའི་སྐབས་ར་དུས་ཚུན་ཆད་ཀྱི་བྲིས་ནོ་གི་པཎ་ཆེན་སྐུ་ཕྲེང་རིམ་བྱོན་གི་ཕྱག་བྲིས། ད་དངོས་སུ་དཔར་ཁང་ལྟ་མོ་ནང་ནོ་ལག་བྲིས་མ་ཅན་པོ་ད་ཁ་ཚང་ཞིག་ཡོད་ནི་ད་དེ་མོ་ཡ་མཚན་པ་ཡོད་ནི་རེད་ཟེར། དེའི་འཕྲོ་ནས་ཀུན་མཁྱེན་བསྟན་པའི་རྒྱལ་མཚན་གྱི་སྐབས་ད་ཆི་རེད་ཟེར་ན་འུ་ཆོ་བླ་བྲང་གི་ཨ་ཁུ་ཆོ་སློབ་གྲྭ་དེའི་ནང་ནས་ད་ཨ་ཁུ་དམུ་དགེ་བསམ་གཏན་ལ་སོགས་པ་འདི་མོ་ཡིག་གི་དགེ་རྒན་ན་ཞིག་དེའི་སློབ་མ་ཆི་རེད་ཟེར་ན་འུ་ཆོ་ཁོང་མཁས་པའི་དབང་བོ་ཀན་ལྷོ་ཁུལ་གྱི་ཨ་ཁུ་སྨོན་ལམ་རྒྱ་མཚོ་ཡིག་གཟུགས་ཀྱི་བསྟན་བཅོས་བློ་གསར་སྤྱི་ནོར་བརྩམས་ཡོད་པ། ད་ལྟ་བུའི་ཡིག་གཟུགས་དངོས་སློབ་ད་ཁོ་རང་ལ་དེ་རིང་འདི་ན་བཞུགས་འདུག་ནོ་གི་ཀན་ལྷོ་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་རྒན་སངས་རྒྱས་བཀྲ་ཤིས། ཡང་རྒན་དོར་པ་ལ་སོགས་པ་ད་དེའི་སློབ་མ་དེའི་སློབ་རྒྱུད་དེའི་ཡང་སློབ་ལ་སོགས་པ་ད་རབ་དང་རིམ་པ་བཞུགས་ནོ་འདི་མོ་ལྟ་བུ། དེའི་འཕྲོ་ནས་བླ་བྲང་དགོན་པའི་ནང་ན་ཡིག་མཁན་མཆོག་ཏུ་གྱུར་པ་ཨ་ཁུ་དཀོན་མཆོག་ཚང་ཟེར། ད་ངེད་ཆོ་ནང་བསྟན་སློབ་གྲྭ་གི་ཡིག་གཟུགས་དགེ་རྒན་འདྲ་རེད། དེ་ནས་ད་དེའི་སློབ་མ་འཇིགས་མེད་ཆོས་དར་ལ་སོགས་པ་ད་ངེད་ཆོ་བླ་བྲང་ཀན་ལྷོ་ས་ཆ་ན་ཁ་རྩང་དེ་རིང་ཡིག་གཟུགས་ཀྱི་རྒྱུན་རྣམ་པར་དག་པ། དེ་ནས་བླ་མའི་ཕྱག་རྒྱུན་མ་ཉམས་པ་རྣམ་པར་དག་པ་རིགས་གཉིས་ཡོད་ནོ། གཅིག་ཨ་ཁུ་སྨོན་ལམ་ཚང་གི་ཕྱག་རྒྱུན། གཅིག་ཨ་ཁུ་དཀོན་མཆོག་ཚང་གི་ཕྱག་རྒྱུན། འདི་གཉིས་ཡོད་ནོ་ར་འདི་ར་བླ་བྲང་དགོན་པའི་ནང་ནས་རིམ་གྱིས་དར་རེ་དེང་སང་ཀན་ལྷོའི་ས་ཆ་ཁུལ་ཡང་ན་མདོ་སྨད་ས་ཆ་ན་ས་ཁྱབ་རྡོ་ཁྱབ་ཏུ་སོང་བ་འདི་མོ་ལྟ་བུ་རེད། ཤིན་ཏུ་ནས་ཀྱང་ངེད་ཆོ་ཡིག་གཟུགས་ལ་ད་བསྟན་པ་ཡིག་གཟུགས་ཀྱི་བསྟན་པ་ཡང་དར་གྱི་སྐབས་འདི་ལ་ད་ངེད་ཆོ་ཀན་ལྷོ་ཁུལ་བཟོ་ན་ར་ད་ཡིག་གཟུགས་དར་ཡོད་ནི། དེ་མི་ཚད་ཀྱི་ཡིག་གཟུགས་ཀྱི་བསྟན་བཅོས་ཀྱི་ནང་ན་ད་ཡིག་གཟུགས་ཀྱི་བསྟན་བཅོས་ལ་མཚོན་ན་འདི་ན་འུ་ཆོ་འཐབ་ཕྱོགས་གཅིག་གྱུར་པུའུ་གི་ནང་གི་བསྡད་ན་འདི་ན་རྒྱལ་པ་ཚེ་རིང་དོན་གྲུབ་ཟེར་གྱི་ཡང་ཡིག་གཟུགས་ཀྱི་བསྟན་བཅོས་ཡིག་གཟུགས་ཀྱི་མ་དཔེ་ཀ་དཔེ་མཐུག་པོ་བརྩམས་ཡོད་པ་དང་། དེ་ནས་ད་འུ་ཆོ་འདི་ཀླུ་ཆུ་ན་ད་གི་ཨ་ཉུང་སྐལ་བཟང་ཆོས་སྒྲོན་ཟེར་གྱི་ཀ་དཔེ་ཟིག་རྨད་དུ་བྱུང་བ་ཟིག་བྲིས་ཡོད་པ། དེ་ནས་ནང་བསྟན་སློབ་གྲྭའི་དགེ་རྒན་ཆོས་དར་དང་དགའ་རྡོ་རྗེ་ཐར་གཉིས་ཀྱིས་ཡང་ཡིག་གཟུགས་ཀྱི་ཀ་དཔེ་དང་ཡིག་གཟུགས་ཀྱི་གཞུང་ལུགས་མདོ་རྒྱུད་དང་བཅས་པ་བྲིས་ཡོད་པ། ཡང་དེ་ནས་ད་འུ་ཆོ་ཀན་ལྷོ་ཁུལ་གྱི་འབོ་ར་གི་ཨ་ཁུ་སྨོན་ལམ་ཚང་གི་སྐུ་ཡུལ་གློ་བོ་ཐང་ན་ཁོང་རིགས་ཀྱི་རྗེས་དྲན་ཁང་བཙུགས་ནས་ད་དེ་ན་ཞིག་ཡིག་གཟུགས་ཀྱི་ལྟེ་གནས་ཟིག་ཡ་མཚན་པ་བཙུགས་ཡོད་པ། དེ་ནས་ད་འུ་ཆོ་ཀན་ལྷོ་ཁུལ་གྱི་ད་རྒྱལ་ཡོངས་ན་མེད་ནས་ཀན་ལྷོ་ཁུལ་ན་ཀླུ་ཆུ་ན་དམ་ལྡན་མགོན་པོ་གི་ཆི་རེད་ན་ཡིག་གཟུགས་དྲ་བ་ཡིག་གཟུགས་ཀྱི་མཐུན་ཚོགས་ལ་སོགས་པ་བཙུགས་ཡོད་པ་དང་། དེའི་ནང་ནས་ཀྱང་ཆི་ཟིག་རེད་ཟེར་ན་འུ་ཆོ་ཀན་ལྷོ་ཁུལ་གྱི་ཡིག་གཟུགས་ཀྱི་གྲུབ་འབྲས་འདྲ་འདུག་བཤད་རྒྱུ་ན་མི་སྒེར་གྱི་ན་ད་དེ་རིང་འདི་ན་བཤམས་རྒྱུ་ནོ་གི་ཡིག་མཁན་འདི་མོ་མང་བོ་ཡོད་པ། ཐམས་ཅད་ཀྱི་ཡི་གེ་ད་མང་བོ་བྲིས་ཡོད་པ། རང་རང་སྒེར་གྱི་ར་མང་བོ་བྲིས་ཡོད་པ། གཞུང་ཕྱོགས་ནས་བྲིས་ཡོད་པ། ད་རྨ་ཆུ་རྫོང་ན་དགེ་ལྡན་ལེགས་བཤད་ཁ་ཚང་བྲིས་ཡོད་པ། ཀླུ་ཆུ་རྫོང་ན་ས་སྐྱ་ལེགས་བཤད་ཁ་ཚང་བྲིས་ཡོད་པ། ཡང་བླ་བྲང་བསང་ཆུ་རྫོང་ན་ད་གི་དེ། ཆུ་ཤིང་བསྟན་བཅོས་ཡོངས་རྫོགས་ལེགས་པར་བྲིས་ཡོད་པ། ད་དུང་གི་ཡིག་གཟུགས་འདི་རབ་དང་རིམ་པ་ཡོད་ནོ་འདི་ད་ཆི་ཟིག་རེད་ཟེར་ན་བཅོས་བསྒྱུར་སྒོ་འབྱེད་བྱས་ཚུན་ཆད་ནས་ཡིག་གཟུགས་ཀྱི་བསྟན་པ་ཡང་དར་གྱི་ཀན་ལྷོ་ས་ཆ་གི་བླངས་ནོ་གི་གྲུབ་འབྲས་ད་འདིའི་ནང་ན་ངའི་སྐད་ཆའི་ནང་ན་མ་འདུས་ནི་ར་གང་མང་མང་ཡོད་པ། གྲུབ་འབྲས་རྨད་དུ་བྱུང་བ་བླངས་ཡོད་ནོ་འདི་ཚོ་ཤིན་ཏུ་ནས་ཀྱང་དགའ་དགོས་པ་རེད་ཟེར་ནོ་འདི་གཅིག་ཡིན། འདི་དེའི་ནང་ན། ད་གི་ཀན་ལྷོ་ཁུལ་གྱི་ཡིག་གཟུགས་ཀྱི་གྲུབ་འབྲས་བླངས་ནོ་སྐོར་ད་ཧ་ལམ་འདི་མོ་ལྟ་བུ་རེད། ད་མུ་མཐུད་དུ་དེ་རིང་འདི་མོ་འགྲེམས་སྟོན་ན་འདི་མོ་འདི་ཡིན་བཏང་ན་ད་ཁྱེད་ཚོ་སློབ་གྲོགས་ཚོའི་ནང་ན་ར་ལྟ་བུ་ཡིག་གཟུགས་ཀྱི་དགའ་ནི་ཡིག་གཟུགས་སྦྱང་ནི་མང་བ་ན་ཡིག་མཁན་ལོག་ནས་ད་འདི་མོ་གི་ཡ་མཚན་པ་དུ་གཏོང་དགོས་ཀྱི་རེད། ང་ལྷ་ས་ལ་སོང་མྱོང་བ། མཚོ་སྔོན་གྱི་ཡིག་གཟུགས་འགྲེམས་སྟོན་ལ་ད་སོང་ནས་ལྷ་ས་གི་ཡིག་གཟུགས་ལ་བལྟས་མྱོང་བ། དེ་ནས་མཚོ་སྔོན་གྱི་ཡིག་གཟུགས་ལ་བལྟས་མྱོང་ནས་རྔ་བ་གི་ཡིག་གཟུགས་ལ་བལྟས་མྱོང་ནས། འདི་ཧ་ལས་བོ་བསྡུར་ནས་ཡོང་ན་ངས་གནའ་སྔ་མོ་ར་དེ་མོ་ཡིན་ནས་སྐད་ཆ་བཤད་མྱོང་བ། དེ་རིང་ར་ངས་བལྟས་ནས་བློ་སྤོབས་ཆེན་པོ་དང་སྤོབས་པ་ཆེན་པོའི་སྒོ་ནས་བཤད་ཐུབ་ནི་ཡོད་ནོ་ཆི་ཟིག་རེད་ཟེར་ན། ཁ་རྩང་དེ་རིང་ད་ཆི་རེད་ཟེར་ན། བོད་ཁ་བ་ཅན་གྱི་ཡིག་གཟུགས་འབྲི་མཁན་གྱི་ནང་ནས་ཡིག་གཟུགས་འབྲི་མཁན་ཨ་ཐུར་གྱི་མཆོག་ཏུ་གྱུར་པ་མང་ནོ་གང་རེད་ཟེར་ན་ཀན་ལྷོ་རེད། ཡིག་གཟུགས་ཀྱི་གྲུབ་འབྲས་ཨ་ཐུར་གྱི་མང་བོ་གང་རེད་ཟེར་ན་ཀན་ལྷོ་རེད། ད་ལྟ་བུ་གི་གྲུབ་འབྲས་ག་ཚོད་ཡིན། ཡིག་གཟུགས་ཁུངས་དང་ལྡན་པ་ཡིན་ནོ། ཡིག་མཁན་མང་ནོ། གྲུབ་འབྲས་མང་ནོ། ཡིག་གཟུགས་ཀྱི་དགའ་མཁན་མང་ནོ་དེ་མོ་ལྟ་བུ། དེའི་མི་ཚད་ཀྱི་འུ་ཚོ་ཡིག་གཟུགས་ཀྱི་ཐོན་ལས། ཡིག་གཟུགས་ཀྱི་ཁེ་ལས་ཡང་མང་བོ་དར་ཡོད་ནི་རེད། དཔེ་བླངས་ན་འུ་ཅག་ཀན་ལྷོ་ཁུལ་གྱི་ཡིག་གཟུགས་དང་འབྲེལ་བའི་ཨ་ནུ་ཡིག་ཆས་ད་གར་དང་འདྲ་སྐད་དུ་གྲགས་པ་དེ་རིང་ཨ་ནུ་ཁྱོད་དེའི་ཚོགས་ཐོག་ཡོང་ཡོད་གི། ཡང་འདིའི་ཡིག་གཟུགས་ཀྱི་ལས་ཀ་རབ་དང་རིམ་པ་སྒྲུབ་གོ་ནི། ཀླུ་ཆུ་ན་རྟ་མགྲིན་མགོན་པོ་གི་ད་ཀུན་བཟང་བོད་ཀྱི་ད་ཀུན་བཟང་གི་མྱུ་གུ། ཀུན་བཟང་རྟགས་ཅན་གྱི་མྱུ་གུ་ལ་སོགས་པ་བཟོས་ཡོད་པ། ད་དེ་མོ་གི་ཆི་ཟིག་རེད་ཟེར་ན་འུ་ཆོ་ཡིག་གཟུགས་དང་བོད་ཀྱི་ཡི་གེ་དང་འབྲེལ་བའི་ཁེ་ལས་རིག་གནས་འདིར་ཡང་རབ་དང་རིམ་པ་དར་གོ་ནི། ས་ཆ་གཞན་ན་ཧ་ལམ་མེད་པ་ལྟ་བུ། དེའི་ཞོར་ནས་ཡི་གེ་གི་ཐམ་ཀ་བརྐོ་རྒྱུ། ཡིག་ཐམ་རྒྱག་རྒྱུ་ལ་སོགས་པ། ད་ཡི་གེ་དང་འབྲེལ་བའི་ཁེ་ལས་དང་རབ་དང་རིམ་པ་དར་གི་ཡོད་ནོ་འདི་ཚོ་ར་འུ་ཆོ་ཀན་ལྷོ་ཁུལ་གྱི་ཡིག་གཟུགས་ཀྱི་གྲུབ་འབྲས་རྨད་དུ་བྱུང་བ་རེད་ཟེར་གི་ཡོད། འདི་ཚོ་ར་ཡང་ཆི་ཟིག་རེད་ཟེར་ན་འུ་ཆོ་ཀྲུང་གོ་གུང་ཁྲན་ཏང་རླབས་ཆེ་བའི་ཀྲུང་གོ་གུང་ཁྲན་ཏང་ཚུགས་ནས་ལོ་འཁོར་100་ལོན་ནོ་གི་ལེགས་སྐྱེས་སུ་མི་འགྲོ་རང་འགྲོ་རེད་བསམ་གི་ཡོད་ཟེར་ནས་འདི་ངས་བཤད་རྒྱུ་གི་ནང་དོན་ཉུང་བ་ཟིག་སོང་། དེ་ནས་ངས་བཤད་རྒྱུ་གི་ནང་དོན་གསུམ་པ་ནི་གང་ཡིན་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ན་ད་གསུང་ག་འདི་བོ་ཡོད་ནི་རེད། འབྲི་དང་ཀློག་པའི་དུས་དག་ཏུ། ཡི་གེ་སྤྲུལ་པའི་སྐུ་ཡིན་པས། གཞི་ཕྱོགས་ཆོས་ལ་ཡི་གེ་ཡང་། བསྟན་པ་འཛིན་དང་བསོད་ནམས་མཉམ་ཟེར། ད་དུང་གི་མདོ་ལུང་ཅིག་ཡོད་ནི་རེད། དེ་ཆི་ཟེར་ནི་རེད་ཟེར་ན། ཡི་གེ་འབྲི་བ་དང་ཀློག་པའི་དུས་སུ། ཡི་གེ་འདི་ཆི་ཟེར་ན། ད་མཁས་པ་དང་། དེ་ནས་ད་ཆི་ཟེར་བྱང་ཆུབ་སེམས་དཔའ་ལ་སོགས་པ་གི་སྐུ་གསུང་ཐུགས་ཟེར་གོ། གསུང་གི་སྤྲུལ་བ་ཡིན་འདི་ཟེར། གསུང་གི་སྤྲུལ་བ་ཡིན། དེ་ཡིན་དང་ན་ཡི་གེ་འདི་ཆི་རེད་ན་ཤོག་བུ་ཆེ། ཡང་ན་ཆི་ཟེར་འབྲི་ས་གི་འབྲས་བུ་ཆེན་པོ། ད་དེ་དང་དེ་དག་གི་ལ་ད་ཡི་གེ་གི་ཆི་ཟེར་གོ་ནི་རེད། ཡི་གེ་གི་གཟུགས་དེ་ཆེན་པོ་དང་ཡང་བོ། ཡང་ན་ཆི་རེད་ན་ད་རགས་མོ་ཡིན་ནི་ཆེ་ཡིན་ནི་ཟེར་ན་ད་ཆི་རེད་ན་ད་བསྟན་པ་རིན་པོ་ཆེ་འཛིན་པ་དང་བསོད་ནམས་དང་དགེ་བ་ཨ་ན་པ་ན་ཡིན། དེ་ཡ་ཆ་ཆ་འཕོ་མཚུངས་པ་ཡིན་དུ་ཟེར་ནས་བཤད་ཡོད་པ་ལྟ་བུ་རེད། འདིའི་ཆི་ཟིག་མཚོན་གི་ན་ད་དེ་རིང་འདི་ན་ཨེ་ཆི་ཡིག་གཟུགས་རབ་དང་རིམ་པ་མང་བོ་བྲིས་ཡོད་ནོ། ཡང་ཤོག་བུ་ཆེ་བོ་ཡིག་གཟུགས་ཆེ་བོ་བྲིས་ཡོད་ནོ་འདིའི་ལུང་གི་ཁུངས་འདྲ་པོ་གང་རེད་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུང་མ་བྱེད་རྒྱུ་ངས་བཤད་གོ་ནོ་གསུང་འདི་རེད། འདི་ཡིན་དང་ན་གཅིག་གསུང་གི་སྤྲུལ་བ་ཡོད་པ་འདི་ཆི་རེད། ཆོས་དང་འཇིག་རྟེན་གཉིས་ཀ་ལ་ཕན་ཡོན་ཡོད་པ་ད་དེ་མོ་ལྟ་བུ་རེད་ཟེར་གོ་ནོ་འདི་མདོ་ལུང་དྲངས་ནི་ཡིན། དེ་ནས་ད་བཞི་བ་མོ་གང་ཡིན་ཟེར་ན། ད་ང་རང་གི་ཉམས་མྱོང་ཡིན་ན་འདྲ་གི། ངས་རང་གི་ཡིག་མཁན་རྣམ་པ་གི་ལས་འདི་བརྟག་དཔྱད་བཏང་ནོ་ཡིན་ན་འདྲ་གི། ཆི་ཟིག་རེད་ཟེར་ན་ཡི་གེ་བྲིས་ན་ཆི་ཟིག་ག་ཧ་གི་ཡོད་ཟེར་ན། ད་དེ་རང་གི་ཡིག་གཟུགས་ཀྱི་ཕན་ཡོན་ཟིག་ག་ཡང་སྐད་ཆ་བཤད་ཚུལ་ནང་དོན་བཞི་བ་ལ་མ་བཤད་རྒྱུ་ཡོད་ལ་ཟེར་གི། དེ་ནང་ན་ཡི་གེ་བྲིས་ན་ཆི་ཟིག་བྱ་གི་ཡོད་ཟེར་ན། ད་ཡི་གེ་སྔོན་ན་མ་བྲིས་ནི་ཟིག་ད་མ་བྲིས་ནི་ཟིག་བྲིས་ནི་ཟིག་བསྒྱུར་ཏེ་ཡོང་ན་ཡིག་གཟུགས་ཀྱི་རྒྱུན་དུ་འབྲི་དགོས་ནི་ཉིད་དུ་ཆི་མོ་ཟིག་རེད་ཟེར་ན། ད་ཅིག་ཧ་ཅང་གི་ཞི་ལྷོད་ཅན། ཚ་བོ་ཚ་བོ་མི་གནས། མྱི་ལྷོད་མོ། མྱི་ཅ་དག་མྱི་གཙང་མ། ད་དེ་མོ་ལོག་རྒྱུ་ནི་དེ་མོ་ཟིག་རེད། ཡིག་གཟུགས་འབྲི་མཁན་རིགས་ག་སོགས་ཀྱི་ན་ར་མྱི་ཅ་དག་ལྷོད་མོ། གཙང་མ། རང་བཞིན་འཇམ་པོ། རང་གི་ནང་གི་འཚོ་བ་མི་མཛད་བཞིན་ན་གཏན་ཚིགས་པ་དེ་མོ་ལོག་ནི་རེད། ཡིག་གཟུགས་མ་བསླབ་ནི་རིགས་ག་ཡང་ཅིག་དེབ་ཅིག་ཅིག་བཤད་ན་ད་ཅིག་གི་གཏན་མི་ཚུགས་པ་ཚ་བོ་ཚ་བ། ཡང་ད་ཡི་གེ་གཟུགས་ཀྱི་བྱ་བ་གང་དང་གང་ལས་ན། ཡིག་གཟུགས་ནན་ཏན་དང་ཇི་ལྟར་ལེགས་པར་བྲིས་པ་དེ་བཞིན་དུ་རང་གི་མི་གཤིས་ཡང་དེ་བཞིན་དུ་ཕྱིར་ལྷོད་པོ་དང་། འཇམ་པོ། ཡང་ན་གོ་རིམ་ཡོད་པ། ད་དེ་མོ་ཅན་པོ་རང་ཤུགས་ཀྱིས་ལོག་འགྱོ་ནོ་ཚུལ་གྱི་ཡིན་མཁན་སོགས་དེ་ན་ཕལ་ཆེར་དེ་མོ་དེ་ཡིན་པ། ད་དེའི་མི་ཚད་དེ་ཆི་རེད་ན་ཡིག་གཟུགས་འདི་བྲིས་ན་ལུས་ཀྱི་བདེ་ཐང་དང་ཕན་གི་དེ་ཟེར་ནས་བཤད་གི་ཡོད། ཆི་ཟིག་བདེ་ཐང་ཆི་ཟིག་བདེ་ཐང་ཕན་གི་ན་ད་སེམས་ལྷོད་ལ་བབ། ལུས་ལྷོད་ལ་བབ། བློ་རྩེ་གཅིག་སྒྲིམ་གྱི་སྒོ་ནས། ད་ཁ་ཁུ་སིམ་པོའི་སྒོ་ནས་ད་ཡིག་གཟུགས་དེ་སྦྱངས་ནས་སྦྱང་བ་ཡིན་ན་ད་ཅིག་ཚེ་རིང་རྒྱུ་ར་ཡང་བདེ་ཐང་དེ་དག་ལ་ཡང་ཕན་པ་རྒྱ་ཆེན་པོ་ཡོད་གི་དེ་ཟེར་གི། དེའི་མི་ཚད་གི་ཡིག་གཟུགས་འབྲི་མཁན་པོ་ར་ལྷ་རིས་སྒྱུ་རྩལ་འབྲི་མཁན་པོ་མྱི་དེ་དག་སུ་རེད་ན་སྐྱེ་གཟུགས་ཚོ་ར་རྒྱས་ག་འགྲོ་གི། མྱི་གི་ངོ་བལྟས་ན་ར་ཅིག་བུ་མོ་འདྲ་འདྲ་ཡག་པ་འདྲ་འདྲ་དེ་མོ་ལོག་གི་དེ་ཟེར་གོ། དེ་ཆི་ཟིག་ག་དེ་ནི་རེད་ན་རེབ་གོང་ས་ཆ་གི་ཨ་ཟུག་གི་ཆི་རེད་ན། ད་ལྷ་རིས་སྒྱུ་རྩལ་དར་ས། དེ་འདང་ན་ལྷ་རིས་སྒྱུ་རྩལ་དར་ས་བོ་ཉིད་དུ་ད་ཆི་མོ་ཟིག་རེད་ན་ད། བཤད་ཚུལ་རིགས་གཉིས་ཡོད་ནི་རེད། ཨ་ཆུ་བླ་བྲང་ན་བཞུར་གོ་ནོ་གི་བསང་ཆུ་འདི་རྟ་མཆོག་ཁ་འབབ་ཡིན་ཟེར། ཁོ་ཚོས་གི་རྫོང་ནས་ཀླུ་ཆུ་འབབ་གོ་ནོ་འདི་གླང་ཆེན་ཁ་འབབ་ཡིན་ཟེར། ཡང་དེ་ནས་ཕྱིར་བསང་ཁོག་གི་ཧར་གི་རེབ་གོང་ཁ་འབབ་གོ་ནོ་དགུ་ཆུ་འདི་ཆི་རེད་ན་རྨ་བྱ་ཁ་འབབ་ཡིན་ཟེར། རྨ་བྱ་ཁ་འབབ་ཡིན་པའི་རྒྱུ་མཚན་གྱིས་ས་ཆ་དེ་ན་ཡོད་ནོ་གི་སྐྱེས་བུ་མོ། ན་ཆུང་བུ་མོ་སུ་ཡིན་ན་ཁམས་འདྲིས་ཡག་པ། སྐྱེ་གཟུགས་ཡག་པ། ཡིད་དུ་འོང་བ་དེ་མོ་ཡིན་པའི་བཤད་ཚུལ་གཅིག་ཡོད་ནི་རེད། ཡང་ན་ཕྱོགས་གཞན་གཅིག་ན་ཆི་རེད་ན་ད་རེབ་གོང་ས་ཆ་དགུ་ཆུ་གི་འགྲམ་དུ་ན་ད་ ཞུ་ཡིག་ཞུ་གི་ཞུ་མོ་ཐམས་ཅད་པོ་ཁམས་འདྲི་ཡག་ནི་ཡང་སྤྱི་གཟུགས་ཡག་ནི་ཡག་པ་ཏག་ཏག་ཞིག་གཏོང་བ། ཡག་པ་ཏག་ཏག་ཞིག་དགོས་ནོ་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ད་ས་ཆ་དེ་ན་རེབ་གོང་ཁོ་ན་ད་ལྷ་རིས་སྒྱུ་རྩལ་འབྲི་ནི་ཡོད། ལྷ་སྐུ་བཞེངས་ནི་ཡོད། རི་མོ་བ་མང་བོ་ཡོད། དེ་འདྲ་ན་དེའི་རྒྱུ་མཐུན་གྱི་འབྲས་བུ་གི་དབང་གིས་ད་ས་ཆ་དེ་གི་མྱི་ཐམས་ཅད་པོ་ད་གཟུགས་ཡག་ནི་སྐྱེ་གཟུགས་ཡག་ནི་ད་དེ་མོ་ཡག་པ་ལོག་འགྱོ་དུ་ཟེར་གོ་ནི། དེ་དང་རིག་པ་མགོ་མཚུངས་ཀྱི་སྒོ་གིས་བཤད་ན་ད་འུ་ཆོས་ཆི་རེད་ཟེར་ན། ཡིག་གཟུགས་འདི་ད་རེབ་གོང་ཚོ་ན་དུ་ཟེར་གོ་ནི། ལྷ་བཟོ་ཆོ་ར་དེ་མོ་བཤད་གོ་ནི། ལྷ་བཟོ་རང་གཟུགས། ལྷ་བཟོ་རང་གཟུགས་ཟེར་གོ་ནོ་ཆི་ཟིག་ནི་རེད་ཟེར་ན། ད་བཞེངས་བཞག་ནོ་གི་ལྷ་ཡང་ན་སྐུ་འདྲ་དེ་མོ་དེ་བལྟས་ན་ད་ལྷ་བཟོ་རང་གི་གཟུགས་ནང་ན་ཁ་གོ་གི། ལྷ་བཟོ་རང་གི་གཟུགས་ཇི་བཞིན་དུ་བྲིས་ཡོད་གི་དུ་ཟེར་གོ། དེ་ནང་ན་ཡིག་གཟུགས་འདི་ར་ད་ཡིག་མཁན་གི་རང་གཟུགས་བ་གོ། ད་ཁྱོད་ཡིག་མཁན་ནི་ཡོད་ཟེར་གོ། མྱི་གི་མྱི་གཤིས་ཡག་པ། བསམ་པ་བཟང་བ། ཡང་ད་ལྟ་ནི་ཟེར་ད་རྣམ་དཔྱོད་ཡོད་ནི་རང་བཞིན་དུ་ཞིག་ལྷོད་ཅན་དེ་མོ་དེ་ན་དེ་བྲིས་ནོ་གི་ཡིག་གཟུགས་ར་ཡག་ནི། དེ་ཡིག་གཟུགས་ར་ཡོད་ཟེར་གོ་ནི་དེ་ན་བྱ་ཐབས་ཡག་ནི། ཡང་ད་ཅིག་དེ་མོ་ཡིན་ནི། ད་ཡིག་གཟུགས་རང་གཟུགས། དེ་གི་ད་ལྷ་བཟོ་རང་གཟུགས། ལྷ་རང་གཟུགས་ཟེར་གོ་ནི། འདི་དག་ཐམས་ཅད་པོ་ད་ཆི་རེད་ཟེར་ན། ད་མདོར་བསྡུས་ན་ཡིག་གཟུགས་ཡག་པ། རི་མོ་ཡག་པ། འདི་མོ་འདི་བྲིས་ན་མྱི་གི་རང་བཞིན་ལྷོད་ཅན་ད་ཇེ་བཟང་སོང་། ཡང་རང་བཞིན་ལ་སོགས་པ་ད་ཅིག་ཇེ་ལེགས་ནས་ཇེ་བཟང་ཡོད་རྒྱུ་གི་དེ་མོ་ཕན་ཡོན་ཡོད་གི་ཟེར་གོ་གི། དེ་ཡིན་པའི་རྒྱུ་མཚན་གྱིས་སློབ་གྲོགས་རྣམ་པས་ཉིན་ཚིག་དང་པོ་ལ་རང་ག་བདེ་སྐྱིད་གཞན་ལ་བདེ་སྐྱིད་དུ་འཇུག་ཆེད་དུ་རང་བཞིན་ཇེ་བཟང་ཡོང་རྒྱུ། ད་ཆི་རེད་འདི་མོ་ལ་དམིགས་ནས་ད་ནས་བཟུང་སྟེ་ལོ་ན་ཆུང་རག་ཏུ་བཟུང་ནས་ད་ཡིག་གཟུགས་འདི་འབད་པ་ཧྲ་ལ་ཡེད་རྒྱུ་རེ་བ་གཅིག་ཡིན་ཟེར་ནོ་དེ་ཡིན། ངས་བཤད་རྒྱུ་གི་ནང་དོན་ལྔ་བ་མི་ད་གནད་བསྡུས་ནས་བཤད་ཀྱི་ཡོད་བཤད་ཀྱི་ཡོད་དུ་ཟེར། ང་ནོ་གང་ཡིན་ན་ཡིག་གཟུགས་ཀྱི་ལྕགས་མང་ཕར་ཕྱིན་ཟེར་རྒྱུ་དེ་ངས་མདོར་བསྡུས་ཟིག་བཤད་ལ། ཡིག་གཟུགས་འདི་ལ་སྔོན་གྱི་ཡིག་གཟུགས་སྦྱང་དུས་ཐ་སོ། ལྕགས་མང་ཕར་ཕྱིན་ཟེར་གྱི་འདུག་ལ། རྐྱང་ཟེར་གོ་ནོ་དེ་ར་ཀ་བཏགས་རྐ་རྐྱང་ང་རྐྱང་ཟེར། ཡིག་གཟུགས་རྐྱང་བ། ཡིག་གཟུགས་སྣ་ཁུར་ཟེར་གི་འདུག་ལ། མང་ཟེར་གོ་ནོ་ཡིག་གཟུགས་རིགས་མང་བོ། བརྒྱུད་པ་མི་འདྲ་བ་མང་བོ་ཟེར་གོ་དེ་མང་རེད། ཕ་ལུས་ཕར་ཟེར་གོ་ནོ་དེ་གང་རེད་ན། ཕ་ལུས་ཕི་ར་གི་ཕར་རེད། ཕར་ཟེར་གོ་ནོ་རང་མགོ་འཁེལ་བ། རང་མགོ་འཕར་བ། རང་ཚུགས་ཐུབ་པ། དེ་ཡང་རང་མགོ་འཕར་བ་རེད། ན་རྐྱང་མང་ཕར་ཕྱིན་གྱི་ནོ་ཆི་ཟེར་ནི་རེད་ཟེར་ན། ཆེས་ཐོག་མའི་དུས་སུ་རང་གི་རྩ་བའི་སློབ་དཔོན་དེ་ལ་ལེགས་པར་བསྟེན་ཏེ། ཡིག་གཟུགས་སྣ་ཁ་གཅིག་ཏུ་ད་ཆི་ཟེར་དམ་པོ་བྲིས་ནས་ཡིག་གཟུགས་སྣ་ཁ་གཅིག་པོ་དེ་ད་སྦྱང་བ་མཐར་སོན་པ་ཡིན། དེ་ད་རང་གི་འུ་ཅག་རང་ཚུགས་སུ་ཐུབ། ཡང་ཡིག་གཟུགས་བརྒྱུད་ལྡན་བླ་མ་གི་ཆི་རེད་ན་ཡིག་གཟུགས་དེ་རང་གི་ངོས་སུ་རྒྱུན་དུ་སིམ་བཏང་ནས་ད་མཐར་ཆགས་སུ་སྦྱངས་ནས་བ་སོང་ནི་ད་ཆི་རེད་ན། ད་ཡིག་གཟུགས་རིགས་མང་བོ་དང་ཡིག་གཟུགས་བརྒྱུད་པ་མི་འདྲ་བ་མང་བོ་སྦྱངས་ནས་ད་རྐྱང་མང་ཕར་ཕྱིན་གྱི་མང་དེ་ད་སྦྱང་དགོས་གི། ཡིག་གཟུགས་རིགས་མང་བོ་སྦྱངས་ནས་ད་ཡིག་གཟུགས་རིགས་མང་བོའི་ནང་ནས་ད་ཉིང་བཅུད་འདྲ་བོ་བླངས་ནས་ཡང་ཁྱད་ཆོས་འདྲ་བོ་མི་འདྲ་བ་བླངས་ནས་ད་རང་གི་བླ་མ་གི་ཡིག་གཟུགས་ཀྱི་རྒྱུད་དུ་ཟིན་ནས་མི་ཚད་གི་ཆི་ཟིག་རེད་ན། ད་རང་གི་རང་གཤིས་དང་འཚམ་པ། ཡུལ་དུས་དང་འཚམ་པའི་ད་ཡིག་གཟུགས་དང་གསར་གཏོད་ཡིན་ན་ཆོག་གི། དེ་ནི་ད་རྐྱང་མང་ཕར་ཕྱིན་ཟེར་རྒྱུ་རིག་པ་ལྟར་གོ་གི། དེ་ཡིན་ན་ཡིག་གཟུགས་ཀྱི་རྐྱང་མང་ཕར་ཕྱིན་གྱི་རིག་པ་འདི་ཡིག་གཟུགས་རྐྱང་བ་ཡིག་གཟུགས་ཁོ་ན་ཙམ་མ་ཡིན་པར་རིག་གནས་གང་དང་གང་གི་ལ་ཀ་བཞག་ན་ར་ད་རྐྱང་མང་ཕར་ཕྱིན་གྱི་རིག་པ་འདི་ལ་བརྟེན་ནས་ད་གོང་འཕེལ་ལ་འགྱོ་དགོས་པ་དེ་འདྲ་ཞིག་ཡིན། དེ་ཡིན་ན་བཤད་རྒྱུ་གི་ནང་དོན་དྲུག་པ་འདི་ཆི་ཟིག་རེད་ཟེར་ན། ད་ཡིག་གཟུགས་ཀྱི་ཡིག་མཁན་དེ་ཡིན་དང་ན། ད་ཡིག་མཁན་དེ་དང་སྤྱི་ཚོགས་ཀྱི་ཐོབ་ཐང་ཐོབ་གི་ཟེར། ད་ཁྱོད་ལྷ་བཟོ་དེ་ཡིན་ན་འདྲ་གི། རི་མོ་མཁན་དེ་ཡིན་ན་འདྲ་གི། དེ་ནས་ཁྱོད་ཡི་གེ་ཡིག་གཟུགས་ད་ཡག་པ་དང་ཡིག་གཟུགས་སྣ་མང་དེ་ཡིན་དང་ན་སྤྱི་ཚོགས་ཀྱི་ཐོབ་ཐང་ཞིག་ཐོབ་ནི་རེད། སྤྱི་ཚོགས་ཀྱི་ཐོབ་ཐང་ཐོབ་ནོ་གཅིག་གང་རེད་ཟེར་ན། ད་རི་མོ་ལྟར་གྱི་སྒྱུ་རྩལ་ལྟར་གྱི་ཡང་དེ་ནས་ཡིག་གཟུགས་ལྟར་གྱི་འདི་ཚོ་ཁ་རྩང་དེ་རིང་ལྟ་བུ་སྤྱི་ཚོགས་ཨ་ཐུར་གི་ལྟར་ཐོབ། སྲིད་འབྱོར་རིག་གསུམ་རབ་ཏུ་དར་བའི་འཇིག་རྟེན་ཞི་བདེ་གི་དུས་ལ་ད་ཡིག་མཁན་དང་རི་མོ་བ་དེ་འབུད་ནི་རེད། དེ་མིན་ན་ད་གཡུལ་འཁྲུག་གི་སྐབས་སུ། མུ་གེ་གི་སྐབས་སུ། ཡང་འཇིག་རྟེན་ཉམས་རྒུད་དུ་འགྱུར་གི་སྐབས་སུ་ད་ཡིག་མཁན་ཚོ་ར་དགར་ནི་མ་རེད། རི་མོ་བ་ར་དེ་ཚོ་དགར་ནི་ད་དུང་ལྟ་བུ་ཡོད། དེ་ནང་ན་ཁ་རྩང་དེ་རིང་ཡིག་མཁན་མང་བོ་དར་གོ་ནོ་འདི་ད་ཆི་ཟིག་རེད་ན། ཀྲུང་གོའི་རྒྱལ་ཁབ་ཏུ་དར་ཡོང་བའི་རྟགས་ཡོད་པ་ཡིན་པ། ཞི་བདེ་ཡིན་པའི་རྟགས་ཡིན་པ། དེ་དང་དེ་དག་ཡིན་མི་ཚད་གི་ད་ཞི་བདེ་དང་དར་རྒྱས་སོང་བའི་དུས་རིམ་འདི་ལ་ད་ཨ་བོད་མི་མང་འདི་ལ་ད་ཆི་རེད། ནང་རིག་གནས་ཀྱི་འཚོ་བ་དང་ནང་རིག་གནས་ཀྱི་ལོངས་སྤྱོད་ཀྱི་དགོས་མཁོ་ཕུན་སུམ་ཚོགས་པ་ཡོད་པའི་རྒྱུ་མཚན་གྱིས་ད་ཡིག་མཁན་འདི་ཚོས་ཡི་གེ་ཡག་པ་བྲིས་ན་ད་དེ་ལ་ལོངས་སུ་སྤྱོད་པ། དེ་ལ་ལྟ་བ། རང་གི་ནང་སོ་ནས་འགའ་རྒྱུ། ད་དུང་དེ་ལ་བརྟེན་ནས་རང་གི་བསམ་བློ་གོང་འཕེལ་འགྱུར་རྒྱུ། ད་རིག་གནས་ཀྱི་དགོས་མཁོ་ཕུན་སུམ་ཚོགས་པ་འདི་ད་ཡིག་གཟུགས་ཀྱིས་སྐོང་ཐུབ་ནི་རེད། སྐོང་ཐུབ་བཏང་ན་ད་ཡིག་མཁན་དེ་ར་རང་ཤུགས་ཀྱིས་བྲིས་ནི་རེད། དེ་སྤྱི་ཚོགས་ཀྱི་གོ་འཕང་མཐོ་ནི་རེད་ཟེར། དེ་ནང་ན་དེ་གཅིག་གཉིས་པ་མོ་གང་རེད་ཟེར་ན། ཆོས་རྒྱལ་མེས་པོ་རྣམ་གསུམ་གྱི་སྐབས་ཡིན་ན་ད་ཆི་རེད་ཟེར་ན། ཡིན་མཁན་ཚོ་ལ་ཡང་སྤྱི་ཚོགས་ཀྱི་གོ་ས་ར་མཐོ་ནི་རེད། ཡང་ཅི་རེད་ན་བདག་ནི་རྒྱལ་ཁབ་བདག་ནི་ལོ་རྒྱུས་ཀྱི་ལུགས་ཟེར་གོ་ནི་ར་ཕ་རིང་གི་ནང་ནས་ར་ད་ཅིག་གོ་ས་ར་ཐོབ་ཐང་དུ་ཤིན་ཏུ་མཐོ་ནི། དེ་ནང་ན་ན་ཅིག་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་ད་ཅིག་ཡིན་མཁན་རྩ་ཡ་ཅིག་ཡོད་དང་ན་རྒྱལ་པོ་ཡི་གེ་གི་སྟེང་ཕུལ། ཡི་གེ་གི་ཐོད་ཕུལ་དུ་མོ་ཡི་དང་ན་ཅི་ཟེར་ནི་རེད་ན་ད་རྒྱལ་པོ་གི་འདི་ལ་གཟིགས་གཟིགས་དགའ་རྟགས་ཡང་ད་དུ་མོ་གི་ཐོབ་ཐང་རྦད་དེ་བྱུང་བ་གནང་ནི་རེད། ད་ཆི་ཟིག་གནང་ནི་རེད་ན་ད་དཀར་སྲིབ་ཀྱི་ཡོལ་བ། ས་འོག་གི་བླ་རི། བཀའ་བརྩིགས་ཀྱི་གདན། སྤྱན་གཟིགས། མཚོ་གི་གསང་གསུམ་གྱི་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་རྒྱལ་པོ་གི་བཞེངས་གི་དུ་ཟེར་གོ། ན་འདི་གི་སྤྱན་གཟིགས་ཟེར་གོ་ནི་གོན་རྒྱུ་ཆབ་གསང། མཚོ་གི་ཟེར་གོ་ནི་ཟས་ཟ་མ་སྣར་གི། ཡང་ད་ས་འོག་གི་བླ་རི། དཀར་སྲིབ་ཀྱི་ཡོལ་བ། བཀའ་བརྩིགས་གདན་ཟེར་གོ་ནི་ད་གོ་ས་མཐོ་པོ་ཞིག་གནང་ནི་རེད། ད་ལྟ་ཟེར་གོ་དེ་ནང་ན་ད་ཡིན་མཁན་དུ་ཡིན་དང་ན་ཅི་ཟིག་རེད་ན་མི་མང་གི་ནང་བསམ་བློ་གི་རིག་གནས་ཀྱི་དགོས་མཁོ་དུ་གཏོང་ཐུབ་པའི་རྒྱུ་མཚན་གྱིས་ཅི་ཟིག་རེད་ན་སྤྱི་ཚོགས་ཀྱི་ཐོབ་ཐང་ར་མཐོ་གི་ཟེར་ནི་འདི་ནི་བཤད་རྒྱུ་གི་ནང་དོན་འགྲིག་པ་མོ་ཡིན། ད་རྒྱ་ནག་མ་འོངས་པའི་ནང་མ་ཤོད་ནས་ནང་དོན་གཅིག་གང་ཡིན་ན་ད་ཡིག་གཟུགས་དང་རྒྱལ་སྤྱིའི་ཆོས་སྤྱི་གི་ཡིག་གཟུགས་དང་རྒྱལ་སྤྱི་གི་མཛད་པ། ད་འུ་ཅག་སློབ་གྲོགས་རྣམ་པས་དུ་མོ་ས་ག་ཐུབ། ཡིག་གཟུགས་བྲིས་ན་རྒྱལ་ཁབ་ཆི་ཟིག་སྐྱེ་གི་ན། ཡིག་གཟུགས་བྲིས་ནས་རྒྱལ་ཁབ་ལ་འུ་ཅག་ཆི་ཟེར་དགོས་ན་མཛད་རྗེས་ཆི་ཟིག་བཞག་བཏང་ནི་ན་ད་དུ་མོ་བསམ་རྒྱ་གང་བཟུང་འདི་དེ་རིང་འུ་ཅག་དཀའ་བོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཀྲུང་གོ་གུང་ཁྲན་ཏང་ཚུགས་ནས་ལོ་འཁོར་100་ཐམ་པ་ལོན་པའི་སྐབས་འདི་ལ་ངས་བོད་ཀྱི་ཡིག་གཟུགས་ཀྱིས་ད་ལོ་རྒྱུས་ཀྱི་སྟེང་ནས་མཛད་རྗེས་ཆེན་པོ་བྱུང་བའི་སྐོར་དུ་ད་ངས་འདི་གི་རྣམ་པ་ཚོ་ཅིག་བཤད་བསམ་གི། དེ་ཡིན་དང་ན། འུ་ཆོ་བོད་ཀྱི་ལོ་རྒྱུས་ཀྱི་སྟེང་ན། ད་ཡོན་རྒྱལ་རབས་ཀྱི་སྐབས་ཀྱི་བཟུང་ནས་ད་འུ་ཆོ་བོད་ལྗོངས་འདི་ད་ཆི་ཟེར་དགོས་ནི་རེད། ད་མེས་རྒྱལ་གྱི་པང་དུ་ལོག་ནི་ཡིན་ཟེར། ད་མེས་རྒྱལ་གྱི་པང་དུ་ལོག་ནས་ད་ཡོངས་གྲགས་ཀྱི་ལོ་རྒྱུས་ནང་ན་ཧ་ལམ་ལོ་ངོ་800་ན་འདྲ་ད་འགོར་ཡོད་དེ་བཤད་གི་ཡོད། དེ་ཡིན་དུས་ད་སོང་ན་མེས་རྒྱལ་གྱི་པང་དུ་ལོག་དུས་ད་སོང་ན་ད་སྐྱེས་བུ་དམ་པ་ཡ་མཚན་པ་མང་བོ་བྱུང་ནི་རེད། དེའི་ནང་ནས་ཤིན་ཏུ་ནས་ཀྱང་གི་སློབ་གྲོགས་རྣམ་པ་ཆ་རྒྱུས་ཡོད་ནོ་གི་མཁས་པ་གཅིག་གང་རེད་ཟེར་ན་ད་མ་ཧཱ་པཎྜི་ཏའི་ཐོག་མ་ས་སྐྱ་པཎྜི་ཏ་རེད། ས་སྐྱ་པཎྜི་ཏ་ནི་ས་སྐྱ་གི་ཆེ་བསམ་ནོ་འུ་ཅག་སློབ་མ་ཅོ་ཧ་ནི་ཕུག་ན་ཡོད་ནི་རེད། མཁས་པ་སློབ་པའི་དུས་ན་དུས་གསར་བ་ལ་སོགས་པ་ད་རྒྱལ་པོ་དུ་རྩོམ་པ་པོ་ཟེར། དེ་ཡིན་དང་ན་ཁོང་རིགས་ཀྱི་སྐུའི་ཚ་བོ། ས་སྐྱ་པཎྜི་ཏ་གི་ཚ་བོ་སུ་རེད་ཟེར་ན་འགྲོ་མགོན་འཕགས་པ་རེད། དེ་ནས་གཅིག་ཡོད་ནོ་གང་རེད་ཟེར་ན་ཕྱག་ན་རྡོ་རྗེ། དེའི་ནང་ནས་འགྲོ་མགོན་འཕགས་པ་ཟེར་རྒྱུ་འདི་ད་ཤིན་ཏུ་ནས་ཀྱང་ཅི་རེད་ཟེར་ན་རྒྱལ་ཁབ་ལ་སྐྱེས་ནས་ཆོས་ལུགས་ལ་སྐྱེས་ནས་རྒྱལ་སྤྱིའི་ཆོས་སྤྱི་གི་མི་སྣ་རླབས་པོ་ཆེ། འུ་ཅག་གང་ལྷོ་ཚོ་སླེབས་ནས་ད་ཅོ་ནས་དགོན་ཆེན་དུ་བཏབ་ནས་ད་དུ་མོ་དགོན་གྱི་མི་སྣ་རླབས་ཆེན་ཀྲུང་གོའི་ལོ་རྒྱུས་ཀྱི་འོག་གི་ད་ལོ་རྒྱུས་ཀྱི་གླེགས་བམ་ནང་ན་ད་འོད་ཟེར་སྟོང་དང་ལྡན་ནས་ད་དུ་མོ་གི་སྐྱེས་བུ་རླབས་ཆེན་ཞིག་རེད། སྐྱེས་བུ་རླབས་ཆེན་འདི་ད་ཆི་ཟིག་རེད་ནི་རེད་ཟེར་ན། ད་བོད་ཀྱི་ཡི་གེ་ལ་དཔེ་བལྟས་ཏེ། བོད་ཀྱི་ཡི་གེ་ལ་དཔེ་བལྟས་ཏེ་ད་ཁོང་རིགས་ཧུ་པེ་ལས་ད་གོང་མ་སི་ཆིན་རྒྱལ་པོ་གི་དབུ་བླ་ཞིག་ཡིན་དུས་ད་སོང་ན་ད་ཁོང་རིགས་ཀྱི་ཆི་རེད་ཟེར་ན་བོད་ཀྱི་ཡི་གེ་ལ་དཔེ་བལྟས་ཏེ་ད་ཧོར་ཡིག་གསར་བ་དེ་བཟོས་ནི་རེད། ཧོར་ཡིག་གསར་བ། ཧོར་ཡིག་གསར་བ་དེ་ཁ་རྩང་དེ་རིང་གང་ན་ཡོད་ནི་རེད་ཟེར་ན་ད་འུ་ཅག་འདི་གི་ཡིག་མཁན་དགེ་རྒན་རྣམ་པས་སྐད་ན་རང་གི་ཐང་ཀ་ལས་ཏེ་ད་སྐད་ན་གྲུ་བཞི་མ་ཡིན་ནི་བྲིས་བཞག་ནི་རྒྱལ་པོ་སྐད་ད་ཧོར་ཡིག་གསར་བ་རེད། གྲོགས་རྣམ་པས་སོང་ནས་དེ་ར་ཧོར་ཡིག་གསར་བ་སྐད་གསར་གཏོད་ཡེད་ནོ་སུ་རེད་ཟེར་ན་ད་འུ་ཅག་བོད་ཀྱི་ལོ་རྒྱུས་ཀྱི་ནང་གི་སྐྱེས་བུ་དམ་པ་འགྲོ་མགོན་འཕགས་པ་ཚང་གིས་གསར་གཏོད་ཡེད་ནི་རེད་ཟེར། དེ་ནང་ན་འགྲོ་མགོན་འཕགས་པ་གི་ཧོར་ཡིག་གསར་བ་དེ་གོ་ཆི་ཟིག་ཆོད་ནི་རེད་ཟེར་ན་ངས་སློབ་གྲོགས་རྣམ་པ་ཅིག་ཞུ་ཟིག་ག་འདི་དེ་དུས་ད་སོང་ན་སོག་པོ་དང་རྒྱ་རིང་གི་རྒྱ་ཁྱབ་ཏུ་སྐྱེས་ནས་འུ་ཅག་དེང་སང་ནང་ག་རྒྱ་ཡིག་དང་བོད་ཡིག་ཚིག་ཡང་ཡོད་རྒྱུ་ཟིག་མ་རེད། འོན་ཀྱང་ཆི་ཟིག་ལ་ཀ་ན་གོ་ཆོད་གོ་གི་ཟེར་ན་ཆབ་སྲིད་ར་དམག་དོན་ར་དེ་ལ་ཀ་ན་ད་ནི་གོ་རྒྱ་ཆེན་པོ་ཆོད་གི་ཡོད་ནི་རེད། གོ་གང་ཆོད་གི་ཡོད་གི་འདི་ཟེར་ན། ཐོག་མར་ངའི་ལོ་རྒྱུས་ཀྱི་དགེ་རྒན་རྣམ་པ་ལྷག་པར་དུ་ཁྱོད་ཁ་རྩང་དེ་རིང་མཚོ་སྔོན་ཞིང་ཆེན་གྱི་ལོ་རྒྱུས་མཁས་པ་རྒན་ཀུན་དགའ་སྐྱབས་ཟེར་གོ་ནོ་དེའི་ལོ་རྒྱུས་ཁྲིད་གོ་ནོ་དེ་ཉན་ནས་དེའི་ནང་ན་ཆི་ཟིག་བཤད་གི་ཡོད་གི་ཟེར་ན། ཧོར་ཡིག་འདི་དཔེ་བླངས་ན་ད་རྒྱལ་པོ་གི་ཧོར་ཡིག་བཞིན་དུ་བྲིས་བཏང་ན། ད་དཔེ་བླངས་ན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནས་ཚུལ་ཟིག་དམག་དོན་གྱི་གནས་ཚུལ་ཟིག་ཡང་ན་ཆི་ཟིག་གསང་བའི་ལས་ཀ་དེ་མོ་ཟིག་ད་ཧོར་ཡིག་གི་ལམ་ནས་རྒྱལ་པོ་བྲིས་བཏང་ནི་རེད་ཟེར། རྒྱལ་པོ་བྲིས་བཏང་ནི། དེ་ནས་ཕོ་ཉ་བ་ལ་བཞག་བཏང་ནི། ཕོ་ཉ་བ་དེས་ཡི་གེ་དེ་ཀློག་ཤེས་ནོ་མ་གཏོགས་གི། ཡི་གེ་དེ་ཀློག་ཤེས་ནོ་མ་གཏོགས་གི་ཡི་གེ་གི་དོན་མི་གོ་ཟེར། གོ་གི་མ་བཅུག་ནི་ཟེར། དེ་ག་ཡི་གེ་དེ་ཁྱེར་རེ་ད་ཞིང་ཆེན་ཟིག་ཐོན་རྒྱུ་ཡིན་ན། ཡང་ན་མཐའ་མཚམས་ཟིག་ག་དམག་དཔོན་ཟིག་ལ་ཐོན་རྒྱུ་ཡིན་ན། དེས་ཡི་གེ་དེ་ལྟ་མི་ཤེས་ཟེར། ཡིག་གཟུགས་དེ་བཀྲ་མི་ཤིས་ར། ཡི་གེ་དེ་ཕོ་ཉ་བ་གི་ཅིག་ཀློག་བཏང་ན་ནང་དོན་དེ་གོ་འགྱོ། ནང་དོན་དེ་ཕོ་ཉ་བ་གི་མི་ཤེས་གི། ཡི་གེ་ཀློག་ས་བོ་གི་མཐའ་མཚམས་གི་དཔོན་པོ་བའམ་ཡང་ན་དམག་དཔོན་དེ་གོ་འགྱོ་གི། དེ་ཡིན་དང་ན་སྲིད་འབྱོར་རིག་གསུམ་གི་གསང་བ་ཡང་ན་ཅི་རེད་རྒྱ། རྒྱལ་ཁབ་ཀྱི་ལས་དོན་སྐྱོང་རྒྱུ་གི་བྱ་བ་དམིགས་བསལ་གྱི་སྒྲུབ་བྱེད་ལ་ད་ཁ་རྩང་དེ་རིང་གི་འུ་ཆོ་འགོས་ཐང་གི་གསང་གྲངས་ཀྱི་ཚིག་ན་འདྲ། ཁ་པར་གྱི་གསང་གྲངས་ཀྱི་ཚིག་ན་འདྲ། ད་ཅིག་ཆི་ཟེར་གོ་ནི་རེད། ཕ་མེས་ཀྱི་ཤེས་སོང་ན་ཉེན་ཁ་ཆེ་གི། རྒྱལ་ཁབ་ཀྱི་དོན་དག་མི་འགྲུབ་གི། ཡང་ཞོར་གྱི་རྒྱལ་ཁབ་ཀྱི་ལས་དོན་སྐྱོང་བྱེད་ཀྱི་ནི་མོ་དམིགས་བསལ་ཅན་གྱི་ཡིག་གཟུགས་ད་གསར་གཏོད་ཡིན་ནོ་ད་གང་ཡིན་ད་གན་ན་ཕམ་ཁ་ལོ་ན་ཡིན་ནོ་བོད་རིགས་གསར་བ་ཡིན་ད་དེ་ཟེར་གོ་ནི་རེད། དེ་གཅིག་རེད། དེ་ནས་ད་དེ་ནང་དོན་དང་པོ་རེད། གཉིས་པ་ནི་གང་རེད་ཟེར་ན། འགྲོ་མགོན་འཕགས་པ་གི་ཡར་སྔོན་དུ་འུ་ཆོ་བོད་གི་ས་ཆ་གི་ས་གནས་གི་དཔོན་པོ་ཚོའི་ཐམ་ཀ་གི་ནང་འབྲི་རྒྱུ་གི་ཡི་གེ་ཐམས་ཅད་པོ་བོད་ཡིག་གི་དབུ་ཅན་ཏག་ཏག་ཡིན་ནི་རེད། དབུ་ཅན་ཏག་ཏག་རེད། དེའི་རྫ་གི་བཟུང་ནས་བོད་རིགས་གསར་བ་གསར་གཏོད་ཡི་གེ་བཟུང་ནས་འགྲོ་མགོན་འཕགས་པ་ལ། ད་རྒྱལ་པོ་སི་སུན་རྒྱལ་པོ་ཧུ་པི་ལེ་གི་གོང་མ་གི་ཧུབ་ལ་དུས་སུ་རྒྱལ་པོའི་བླ་མ་གི་གོ་ས་ཞུ་དུས་ད་ཚོ་ར་ཐམ་ཀ་གི་ནང་ན་ཧོར་ཡིག་བྲིས་བཞག་ནི་རེད། དེའི་འཕྲོ་ནས་མིང་རྒྱལ་པོ་མིང་རྒྱལ་རབས་ཀྱི་རྒྱལ་པོ་ད་གི་འདི་གོང་མ་ཡུང་ལི་རྒྱལ་པོ་དུས་སུ་རེད་ཟེར་ན་ད་ཨ་ཟུ་ཏ་སི་ཏ་བྱང་ཆུབ་རྒྱལ་མཚན་ཕུག་གི་གོང་མ་ལ་ཆི་རེད་ཟེར་ན་ཐོབ་གནང་དུས་ད་ཚོ་ན་ཡང་ཧོར་ཡིག་ཏུ་བྲིས་ཡོད་ནི་རེད། རྫ་གི་འུ་ཆོ་དགའ་ལྡན་ཕོ་བྲང་ཚུགས་པ་དང་མཉམ་དུ་ད་རྒྱལ་བ་པཎ་ཆེན་སྐུ་ཕྲེང་རིམ་བྱོན་ཡང་དེ་ནས་འུ་ཆོ་ཆི་ཟེར་གོ་ས་གནས་ཀྱི་པཎ་ཆེན་རིན་པོ་ཆེ་ད་ཅོ་ནེ་དཔོན་པོ་ལ་སོགས་པ་ཐམས་ཅད་པོ་ལ་ད་གི་ད་ཡོན་གོང་མ་ཡིན་ན་འདྲ་གི། མན་ཇུ་གོང་མ་ཡིན་ན་འདྲ་གི། ཡང་དེ་ནས་ད་གོ་མའི་སྲིད་གཞུང་ཡིན་ན་འདྲ་གི། འདི་ཐམས་ཅད་པོ་ཁྱི་ཐམ་ཀ་ར་དབང་ར་ཐོབ་ཐང་ཐམས་ཅད་པོ་གོང་མ་ལ་གནང་དུས་ད་ཚོ། ཐམས་ཅད་པོ་ཧོར་ཡིག་ཡིན་ནི་རེད། འགྲོ་མགོན་འཕགས་པ་གི་གསར་དུ་བཏོན་ནི་ཧོར་ཡིག་ཡིན་ནི་རེད། དེ་ཡིན་དང་ན་ཧོར་ཡིག་འདི་ལ་ནང་དོན་བོད་ཀྱི་ཡི་གེ་ལ་དཔེ་བྱས་ཏེ་འགྲོ་མགོན་འཕགས་པ་གི་གསར་དུ་བཟོས་པའི་ཧོར་གྱི་ཡི་གེ་འདི་གོ་རྒྱ་ཆེན་པོ་གཉིས་ཆོད་དུ། གཅིག་གང་རེད་ཟེར་ན་མེས་རྒྱལ་གཅིག་གྱུར་ཡེད་གོ་དུས་ད་སོ་ན་ཡོན་རྒྱལ་རབས་ཀྱི་སྐབས་ལ་ད་མེས་རྒྱལ་གཅིག་གྱུར་ཡེད་རྒྱུ་གི་སྲིད་དོན། ད་གི་ཆོས་སྲིད་རིག་གནས་ཆབ་སྲིད་དང་བཅས་པ་ལ་ད་བྱས་རྗེས་བླ་ན་མེད་པ་བཞག་ནོ་གི་དེའི་ནུས་པ་གཅིག། གཉིས་པ་ནི་གང་རེད་ཟེར་ན་ད་བོད་ས་གནས་གི་ད་ཆོས་འཇིག་རྟེན་གཉིས་ཀྱི་ཕྱོགས་ནས་ད་བླ་མ་དཔོན་པོ་ཐམས་ཅད་པོ་གོང་མ་གི་ཐོབ་ཐང་ཡི་གེ་གནང་དུས་ད་ཚོ་ཁ་ཚང་བོ་ད་ཆི་ཟིག་རེད་ཟེར་ན་ཧོར་གྱི་སྒོ་ནས་བྲིས་ཡོད་པ་འདི་ད་ཆི་རེད་ཟེར་ན་ད་ཁྱོད་ཀྲུང་ཧྭ་མི་རིགས་མཐུན་སྒྲིལ་ཡང་ཁ་རྩང་དེ་རིང་འུ་ཚོ་ད་རྒྱ་ཆེན་པོའི་སྒོ་ནས་སྒྲོག་བཞིན་ཡོད་པའི་ད་ཀྲུང་ཧྭ་མི་དམངས་གཅིག་གྱུར་གྱི་འདུ་ཤེས་འཛིན་སྟངས་ལ་སོགས་པ་ད་མེས་རྒྱལ་གཅིག་གྱུར་ཡེད་རྒྱུ་ལ་སོགས་པ་ལ་ད་བོད་ཀྱི་ཡི་གེ་དང་བོད་ཀྱི་ཡི་གེ་གི་བོད་ཀྱི་ལོ་རྒྱུས་ཀྱི་མི་སྣ་རླབས་པོ་ཆེ་གི་བོད་ཀྱི་ཡི་གེ་ལ་བརྟེན་ཏེ་གསར་དུ་བཟོས་པའི་ཧོར་ཡིག་གིས་ད་མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་ལ་མཛད་རྗེས་བླ་ན་མེད་པ་བཞག་པའི་བདེན་དཔང་ཡིན་པ་འདི་སློབ་གྲོགས་རྣམ་པས་སེམས་པ་འཛིན་དགོས། དེ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་བོད་ཀྱི་ཡི་གེ་དང་བོད་ཀྱི་ལོ་རྒྱུས་མི་སྣ་རླབས་ཆེན་ཐམས་ཅད་པོ་འདིས་མེས་རྒྱལ་ལ་མཛད་རྗེས་ཆེ་བ་འདི་ག་ར་དེ་རིང་གི་ཞོར་གྱི་ཅིག་དྲན་དགོས་གི་ཟེར་ནས་འདི་ངས་བཤད་རྒྱུ་གི་ནང་དོན་བརྒྱད་པ་པོ་ཡིན། དེ་ནས་ངའི་ནང་དོན་གྱི་བཤད་རྒྱུའི་ནང་དོན་དགུ་པ་པོ་ད་གང་ཡིན་ཟེར་ན། ད་བོད་ཀྱི་ཡི་གེ་དང་སྐད་ཡིག་དེ་ནས་བོད་ཀྱི་རིག་གནས་བཅུ་ལ་སོགས་པ་ཐམས་ཅད་པོ་འདི་ཆི་ཟིག་རེད་ཟེར་ན། ཀྲུང་ཧྭ་མི་རིགས་ཀྱི་ཁ་འབྲལ་དུ་མེད་པའི་རིག་གནས་ཀྱི་བང་མཛོད་ཆེན་པོའི་ནང་ནས་ཡ་གཅིག་ཡིན་པ། བོད་ཀྱི་རིག་གནས་འདི་ཆི་ཟིག་རེད་ན་ཀྲུང་ཧྭ་མི་དམངས་གཅིག་གྱུར་དང་ཀྲུང་ཧྭ་མི་རིགས་ཀྱི་རིག་གནས་འདི་ལ་ད་ཆི་ཟིག་རེད་ན་ལོ་རྒྱུས་ཐོག་ནས་ལོ་སྟོང་ཕྲག་མང་པོའི་རིང་ལ་ད་མཛད་རྗེས་རབ་ཏུ་ཆེ་བ་བཞག་ཡོད་པ། དེ་ནང་ན་དེ་རིང་ང་ཚོས་འདི་ནས་ཡིག་གཟུགས་ཀྱི་འགྲེམས་སྟོན་བྱས་པའི་མཐུ་འདི་ལ་བརྟེན་ནས། ཡིག་གཟུགས་འགྲེམས་སྟོན་གྱི་ཆི་རེད་ན་བྱེད་སྒོ་འདི་ལ་བརྟེན་ཏེ་འདིར་བཞུགས་ཀྱི་སློབ་གྲོགས་རྣམས་ཀྱིས་མི་རིགས་རིག་གནས་དང་ཡང་ན་དེང་རབས་ཀྱི་རིག་གནས་ཡོད་དོ་ཅོག་ལ་འབད་པ་ཧ་ལ་ཡིན། མ་འོངས་པ་ན་ད་ཀྲུང་ཧྭ་མི་རིགས་རླབས་ཆེན་བསྐྱར་དར་གྱི་ནང་ནས་ད་ཆི་རེད་ན་རང་རང་གི་ནུས་པ་རྩལ་ལ་སྤྲུགས་ཏེ། ད་ཆི་རེད་ན་མཛད་རྗེས་རླབས་ཆེན་ནས་འཇོག་རྒྱུ་ལ་ཡིད་ཆེས་ཡོད་པ་དང་ང་རང་གི་རེ་བ་ཡང་ཡིན། བཀའ་དྲིན་ཆེ།